ཨོ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ཊི་བི་ཌི་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། དེ་རིང་བརྙན་ཐུང་འདི་ནི་ཉེ་ཆར་ངས་བི་ཌི་ཡོ་ཅིག་བླུགས་ཡོད་ར། འོ་འདི་ནང་ལ་ངས་ཅིག་སྦག་སྦག་དང་ཨ་ནི་གིམ་བལ་བཙོང་ཡས་ལ་ར་གསལ་བསྒྲགས་བྱས་རེད་ཁྱེད་རྣམ་པ་ཚོ་ལ་ཡ། ཨ་ནི་ད་ལྟ་ང་ལ་ཁ་པར་ཅིག་སླེབས་སོང་ར། ཨ་ནི་ཁོ་རང་རྡ་རམ་ས་ལ་ནས་ཡིན་ལབ་སོང་ར། ཨ་ནི་ཁོ་རང་ངས་ཅིག་སྦག་སྦག་འདི་ཉོ་ཡས་ཡིན་ལབ་སོང་ར། ཨ་ནི་ཡ་ཡ་འགྲིག་ལབ་ཡིན་པ། ཨ་ནི་ཁོ་རང་གིས་གོང་དུ་ཚུར་ལབ་སོང་ར། ཨ་ནི་ངས་གོང་དུ་ཚུར་ལབ་ཡིན་པ། ཨ་ནི་གོང་དུ་ཚུར་མར་བཅག་ནས་ལབ་ཡིན་པ། ཨ་ནི་ཁོ་རང་གིས་ད་ལྟ་རང་ཉོ་ཡིན་ལབ་སོང་ར། ཨ་ནི་ཁོ་རང་གིས་གུ་གུལ་པེ་ནམ་བར་བཏང་དང་ལབ་སོང་ར་ང་ལ་ཡ། ངས་ལབ་ཡིན་པ། གུ་གུལ་པེ་ད་ལྟ་ངས་མ་བཏང་བཏང་གི་མེད་ལབ་ཡིན་ར། ཁྱེད་རང་དང་པོ་དེ་ལ་ཚུར་ཤོག་སྦག་སྦག་ཡག་པོ་ལྟ་ལབ་ཡིན་པ། ཁྱེད་རང་ཊེསི་བྱེད་ལབ་ཡིན་པ། ཨ་ནི་ཊེསི་ཚང་མ་བྱེད། ཨ་ནི་ཉོ་ན་ཡག་པོ་རེད་ལབ་ཡིན་ར། གཞན་པ་པེ་ཤ་དེ་འདྲའི་ལམ་སང་མ་བཏང་ལབ་ཡིན་ར། དང་པོ་ཚུར་ཤོག་ཨ་ནི་ལྟ། ཨ་ནི་འདི་བྱས་ནས་ཉོ་ན་ཡག་པོ་རེད་ལབ་ཡིན་ར། ཁོ་རང་ཡ་ཡ་ལབ་སོང་ར། ཨ་ནི་ཁོ་རང་ཏིས་ཅིག་ལ་ཉོ་ག་སླེབས་ཡ་ལབ་སོང་ར། ངས་ཅིག་ད་ལྟ་སྦག་སྦག་འདི་ཨིན་ཤུ་རན་སི་སྤྱི་ཟླ་3་པ་གི་ཏ་རིག་ག་ཚོད་ཅིག་རྫོགས་འདུག་ར། ང་ཨིན་ཤུ་རན་སི་སྦྱང་ཡ་དྲན་པ་བརྗེད་ཤག་ར། ང་ད་ལྟ་ཨིན་ཤུ་རན་སི་སྦྱང་ཡ་ཡིན་ར། ག་ཅི་ལབ་ན་སྦག་སྦག་བཙོང་ཡ་ར། འདི་བྱས་ནས་ཨིན་ཤུ་རན་སི་འདི་གསར་པ་གསར་རྐྱང་སྦྱང་ཡ་ཡིན་ར། ཁོ་རང་ལ་ལོ་གཅིག་ཅིག་ཨིན་ཤུ་རན་སི་འདི་ཁེ་བཟང་རག་ཡ་ར། གསར་པ་གསར་རྐྱང་སྦྱང་ཤེས་ར་ངས་ར། ཨ་ནི་གཞན་པ་འདི་ཌིས་པི་ལེ་ཡ། འོ་འདི་ཁོ་རང་བཟོ་ཡ་རེད་ཡ། ད་ང་འདི་ངེད་ལ་མངགས་ཐོ་ཡོད་མ་ར། འདི་ཁོ་རང་བཟོ་ཡ་རེད། ཨ་ནི་མཉམ་དུ་ཨ་ནི་ཁོ་རང་སླེབས་ཡོད་ལབ་སོང་ར་ལམ་ཁ་ལ་ཡ། ཨ་ནི་ང་ད་ལྟ་ཡ་ཨིན་ཤུ་རན་སི་སྦྱང་ག་འགྲོ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་ལ་ཨ་ནི་སྟོན་གི་སྟོན་གི་བྱེད་འོ་ར། ཨ་ནི་སྦག་སྦག་འདི་ཨ་ནི་ཉོ་ཚར་སོང་ར། ད་ཉོ་ཚར་ལབ་ན་ཡ་ད་ཁོ་རང་སླེབས་ཨ་ནི་ཅེག་བྱེད་ར། ཨ་ནི་ཉོ་ཚར་སོང་ན་ཉོ་ཚར་སོང་ལབ་འོ་ར། ཨ་ནི་བརྙན་ཐུང་འདི་སྟོན་གི་སྟོན་གི་བྱེད་འོ། ཨ་ནི་ལྟད་མོ་ཁ་ལ་འོར་ད། ལྟད་མོ་བྲོ་བ་ཡོད་རེ་བ་ཡོད་ར། ཁྱེད་རྣམ་པ་ཚོ་ལ་ཡ། བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ར། འོ་འདི་ར། བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད་ཚང་མ་ལ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་གོ། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་གཉིས་པ་ལམ་པུ་ལ་འགྲོ་ཡ་ར། ཨ་ནི་འདི་ངེད་ལ་ང་ད་ལྟ་ངེད་ལ་སྦག་སྦག་གི་ཨིན་ཤུ་རན་སི་འདི་བཟོ་བ་འགྲོ་ཡ་ར། ཨིན་ཤུ་རན་སི་བཟོ་ཚར་ཡ་ར། ཨ་ནི་ལོ་གཅིག་ཅིག་ཡོད་ར། ད་ཨིན་ཤུ་རན་སི་གསར་པ་ཡ། 2026་སྤྱི་ཟླ་4་པ་གི་ཏ་རིག་5་བར་དུ་འདུག་ར་ཨིན་ཤུ་རན་སི་འདི་ཡ། ཨ་ནི་སྦག་སྦག་ལ་ཁོ་རང་ཉོ་གི་ཡིན་ལབ་མཁན་དེ་ཁོ་རང་སྒུག་ཡིན་ར། ཨ་ནི་ཁོ་རང་ང་ལ་ཁ་པར་སླེབས་སོང་ར། ཨ་ནི་ཁོ་རང་དེ་རིང་ཡོང་ཐུབ་ས་མ་རེད་ལབ་སོང་ར། ག་ཅི་ལབ་ན་དེ་རིང་དགོང་དག་ཁོ་རང་དམག་མི་རེད་ད། ཨ་ནི་ཁོ་རང་དམག་མི་ལ་དེ་རིང་དགོང་དག་ཐོན་གྱི་ཡིན་ལབ་སོང་ར། ཨ་ནི་ང་ལ་སྦག་སྦག་དེ་ཁོ་རང་གིས་བཏང་ཐུབ་ས་རེད་ལབ་སོང་ཡ། ཨ་ནི་ངས་ལབ་ཡིན་པ། ཨ་ནི་སྦག་སྦག་ང་བཏང་ཐུབ་ས་མ་རེད་ལབ་ཡིན་པ། ཨ་ནི་ཁྱོད་རང་སང་ཉིན་ཁྱོད་རང་རོགས་པ་འགྲོ་ཡོད་ན་ཁོ་རང་བཏང་ཞུ་ལབ་ཡིན་པ། ཨ་ནི་ཁོ་རང་ལ་བསྐུར་དགོས་ལབ་ཡིན་པ། ཨ་ནི་ཁོ་རང་གིས་ཁོ་རང་རོགས་པ་སླེབས་ཀྱི་ལབ་སོང་ར། ཨ་ནི་རོགས་པ་ལག་པ་ལ་ཁོ་རང་སྤྲད་ཡ་ར། ཨ་ནི་ཁོ་རང་ང་ལ་གུ་གུལ་པེ་བཏང་དགོས་ལབ་སོང་ར། ངས་འགྲིག་གི་རེད་ལབ་ཡིན་པ། ཨ་ནི་ཁྱོད་རང་རོགས་པ་སང་ཉིན་དེ་ལ་བིད་ལ་བཏང་ཞུ། ཨ་ནི་ཁོ་རང་ལ་ངས་དེ་ཚོ་ཚང་མ་སྟོན། ཨ་ནི་རོགས་པ་ལ་ཕར་སྤྲད་བཞག་དགོས་ལབ་ཡིན་ར། ཨ་ནི་ཁོ་རང་ལ་ག་རེ་ལབ་ཡ་ལབ་ན་ང་ཚོ་གལ་སྲིད་སྦག་སྦག་དེ་ཁྱོད་རང་གིས་ཉོ་ན་ར། ཨ་ནི་སྦག་སྦག་དེ་གཟབ་གཟབ་བྱས་ནས་བཏང་རོགས་བྱེད་ལབ་ཡ་ར། ག་ཅི་ལབ་ན་ད་ལྟ་སྦག་སྦག་དེ་ངའི་མིང་ལ་ཡོད་ར། རེད་རེད། ཨ་ནི་ཡང་ཁྱོད་ཀྱིས་ཡང་ཅིག་ཨེག་སི་ཌེན་ཊི་འགྲོ་ཆ་ཨ་ནི་འགྲོ་ཡ། ཅ་ལག་འགྲོ་ང་ལ་བབ་ཀྱི་ར། འོ་འདི་བྱས་ནས་ཨ་ནི་ཁྱོད་རང་གཟབ་གཟབ་བྱས་ནས་བཏང་རོགས་བྱེད། ཨ་ནི་ཁྱོད་རང་ལ་བཙོང་ཚར་དུས་ད་ཁྱོད་རང་ཅིག་ཆགས་ཚར་ར། ཨ་ནི་འདི་བྱས་ནས་ཁྱོད་རང་གིས་འགན་འཁྱེར་དགོས་ར་ཚང་མ། རེད་རེད་རེད། ཨ་ནི་གལ་སྲིད་ཡིག་ཆ་དེ་ཨ་ནི་ཁྱོད་རང་གིས་མགྱོགས་པོ་ཕར་བརྒྱུད་བཞག་རོགས་བྱེད་ལབ་ཡ་ར། ཨ་ནི་ང་རང་ཐོན་ནས་ང་རང་གིས་ཡིག་ཆ་ག་རེ་བཏང་དགོས་ན་ཁྱོད་རང་ལ་ངས་བཏང་དགོས་ར། ཨ་ནི་འདི་མགྱོགས་པོ་ཁྱོད་རང་གི་མིང་ལ་ཕར་བརྗོད་རོགས་བྱེད་ལབ་ཡ་ར། རེད་མ་རེད། གཞན་པ་ཡང་སྦག་སྦག་ཁ་ལ་ཡང་ཅ་ལག་འགྲོ་དང་ག་རེ་བབས་ན་ཡང་ང་ལ་སླེབས་ཀྱི་ར། རེད། མིང་འདི་ང་ཁ་ལ་ཡོད་ར། སྦག་སྦག་འདི་བྱས་ནས་ལབ་ཡིན་ར། ཨ་ནི་ཁོ་རང་ལ་ཁྱོད་རང་ལ་ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡ་ར། ཨ་ནི་ཀོང་གྲེ་ཅུ་ལེ་ཤན་ར། སྦག་སྦག་དེ་ཁྱེད་རང་ལ་ཕར་སླེབས་ཚར་དུས་སྐབས་སུ། ཨ་ནི་ཁྱེད་རང་། ཨ་ནི་བྱ་བ་ལབ་རོགས་དང་། དེ་མིན་ཚེ་རིང་ཨ་ནི་སྦག་སྦག་དུས་ནམ་ཡང་ཁྱེད་རང་ཨེག་སི་ཌེན་ཊི་འདྲ་བོ་དང་བར་ཆད་འདྲ་བོ་རྩ་ནས་མ་ཡོང་བ་མ་ཡོང་ཤོག་ཡོང་ཡ་ཡིན་ངོ་ནས། ཨ་ནི་སྐྱིད་པོ་རའིཌ་བྱེད་ར། སྐྱིད་པོ་ཡོང་བ་ཤོག་ལབ་ཡ་ར། ང་ཚོ་གཉིས་ངོ་ནས་ཨ་ནི་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་མང་མང་པོ་ཡོད། ཨ་ནི་སྦག་སྦག་ཁ་ལ་ཁ་ལོ་བར་ཆད་འགྲོ་དེ་འདྲ་མ་ཡོང་བ་ཤོག་ལབ་ནས་སྨོན་ལམ་ཡོད་ར། ཨ་ནི་ཁོ་རང་གི་རོགས་པ་སང་ཉིན་སླེབས་སོང་ན་ཨ་ནི་ང་ཚོ་གི་ཁོ་རང་ལ་འདི་སྦག་སྦག་འདི་བསྐུར་བཞག་འོ་ར། ཨ་ནི་ཁོ་རང་མཉམ་དུ་ཁོ་རང་ལ་ཨ་ནི་མཉམ་དུ་བི་ཌི་ཡོ་བཟོ་ཆོག་བྱས་འོ་ར། རེད་རེད་རེད། ཡ་ཨ་ནི་ད་ལྟ་ང་ཚོ་གཉིས་ག་པར་འགྲོ་ཡ་ལབ་ན་པ་ལམ་པུ་ལ་རྩམ་པ་ཅིག་སྐྲག་ཤོག་དང་ཨ་ནི་སི་ཊི་ཀར་བཟོ་བ་འགྲོ་ཡ་ར། ཨ་ནི་པ་ལམ་པུ་ལ་འགྲོ་བསྡད་ཡོད་ར། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་འོ་ར། རེད་རེད། རེད་མ་རེད་ཚེ་རིང་ལགས། རེད། ང་འདི་སྔོན་ལ་ཐོན། སྔོན་ལ་ཐོན་ཏེ་ཤ་ལ་དེ་ད་ཚ་བ་སླེབས་ཚར་འདུག་ད། ཨ་ནི་སྟོན་གི་སྟོན་གི་བྱེད་གོ། ཨ་ནི་ར། རེད་རེད་རེད། ཡ་ཡ། ད་ལབ་གི། ངས་སི་ཉི་མ་ཕོག་དེ་ར། རེད་རེད་རེད། དགོངས་དག་ཡ་ཡ་སྟོན་གི་སྟོན་གི་བྱེད་གོ། ཁོ་སྔོན་ལ་རྒྱག་དེ་ཤི། ཨོ་རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་གཉིས་ད་ལྟ་དེ་སི་ཊི་ཀར་རྒྱག་སར་སླེབས་སོང་ར། དེ་ལ་སི་ཊི་ཀར་རག་ཡོད་ར། རེད། སི་ཊི་ཀར་བསྟན་ཡ་རེད་ད་ཡང་། དེ། དེ་ཕར་ལ་ད་ད། རྒྱ་གར་ལོ་རྒན་པ་ཅིག་འགྲོ་དེ་ཤི་སྙིང་རྗེ། ཡ་ཡ་ཨ་ནི་སྟོན་གི་སྟོན་གི་ཅིག་བབས་ཤག་འོ་ར། གནམ་གཤིས་ཚ་བ་དཔེ་སླེབས་འདུག་ད་ད། གནམ་གཤིས་ཚ་བ་ལས་ཤི་ད། ཨ་ཚེ་རིང་། ཚ་བ་ལས་འདུག་ར། ཕྱི་ལོགས་ལ་ཅི་ཡ། ཅིག་ལ་ད་ཚ་བ་ག་འདྲ་འདུག་ད་དེང་སང་གནམ་གཤིས་དེ། གནམ་གཤིས་དེ་ཚ་བ་དཔེ་ངན་པ་ལས་འདུག་ད་གི་རེད། ཚ་བ་ངན་པ་ལས་འདུག་ཁ་སང་ཉི་མ་ཧོ་ལི་རྩེ་ཚ་གི་རེད་ནི་ཚ་བ་ཆེ་སོང་། ཚ་བ་ཆེ་འགྲོ་སོང་ད་མོ་ཊ་ནས་ཏིས་བསྡད་དུས་ཉི་མ་ཚ་བོ་ཆགས་ཚར་དུས་རྔུལ་ནག་ལངས་ས་ཐེངས་འགྲོ་དུས་བྱུང་བ་རུང་། རྔུལ་ནག་ཡས་མང་པོ་ཐེངས་འདུག་ཡ། ཨ་ནི་ང་ཚོ་གཉིས་སི་ཊི་ཀར་མངགས་འགྲོ་ཡ་ར། ད་དུས་ཚོད་དེ་ག་རེ་གི་དུས་ཚོད་རེད་འདུག་ལ་ཀེ། ལ་ད། སློབ་གྲྭ་ཕྲུ་གུ་གུང་སེང་ཁྲིད་འོང་དུས་སྐབས་སུ་སི་ཝིམ་པུལ་ནང་ལ་འགྲོ་ཡ་གི་དུས་ཚོད་དེ་རེད་ཤག་ད། ཆུ་རྐྱལ་འགྲོ་ཡ་དུས་ཚོད་རེད་ཤག་ཨ་ནི། ཆུ་རྐྱལ་དུས་སྐབས་སུ་གཟབ་གཟབ་བྱེད་རོགས་བྱེད་ཡང་ལྡིང་གི་འདུག་ར། ལྡིང་གི་རེད་ད། ཡ་ཡ་ད་ང་ཚོ་གཉིས་ད་ལྟ་སི་ཊི་ཀར་གཏོང་བ་འགྲོ་ཡ་ཡིན། ཨ་ནི་དེ་རྗེས་ལ་ང་ཚོ་གཉིས་བཀག་ཆུ་ཉོ་བ་འགྲོ་ཡ་ར། ཨ་ནི། གཅིག་བྱས་ན་དེ་རིང་ངོ་ད་ཁ་ཟས་པེག་བྱས་གཅིག་བྱས་ན་སང་ཉིན་བྱས་ཡ་ར། རེད་རེད་རེད། ཨ་ནི་ཁ་ཟས་དགོས་ན་ཨ་ནི་ཡོད་ར། ཨ་ནི། ཏ་རིག་8་དང་9་དེ་ཚོ་ང་ཚོ་གཉིས་ཡང་ཁ་ཟས་བཟོ་ཡ་མ་ཁ་ཅིག་ལ་ན་ཕ་ལ་ཀོན་སར་ཊི་འགྲོ་བྱོས་ཡ་ར་ཡ། རེད་དེ་དུས་སྟོན་ཆོག་བྱེད་ར། འོང་དེ་ཡོད་ར་དེ་ཚོ་ལས་ཀ་བྱེད་ཐུབ་མ་ང་ཚོ་གཉིས་ར། རེད་རེད། ཡ་ཡང་སྟོན་གི་སྟོན་གི་བྱེད་དགོས་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་ལྷན་རྒྱས་ཚང་མ་ལ་རང་བཀྲ་ཤིས་བདེ་ལེགས། ད་ང་ཚོ་གཉིས་སི་ཊི་ཀར་སྟོན་ས་ཡ་ར་ནི་སི་ཊི་ཀར་ཡ་མགྱོགས་པོ་སྟོན་གི་འདུག་འདི་སི་ཊི་ཀར། སི་ཊི་ཀར་འདི་དུས་ཚོད་དེ་ལ་འདི་འདྲ་བོ་བཞི་འདུག་བཞི་ནང་ལ་ནི་10་10་ཡོད་ར་རྒྱ་ཆེ་རེད། 10་10་མ་རེད་ད་20་20་ཡོད་རེད། 20་20་ཨོ་20། 80་80་ར་སི་ར། གཞན་པ་མི་འདུག་ལ་ཤོག་གུ་དེ་ཡ། ཤོག་གུ་གོང་ཆེ་བ་དེ་ཡོད་རེད་ར་སི་ར། ཤོག་གུ་གོང་ཆེ་བ་དེ་ག་ན་ཡང་། ཁ་ཆེ། དེ་ཤ་ཁྲ་ལ་ར་ར། རེད། འདི་རང་། རྒྱ་ཡ་གཅིག་པོ་ར། རྒྱ་ཡ་གཅིག་པོ་ར་མིང་གཅིག་མིང་རྟགས་གཅིག་པོ་སྟོན་ཡ་ར་ར། རེད། གོང་ཆུང་བ་དེ་རྗེས་ལ་ཉོ་བ་ལེན་ཡ་པ་ད། དང་པོ་ངེད་ལ་པེ་ཀེཊ་100་དེ་བཙོང་ར་དེ་རྗེས་ལ་ནི་ཡང་ཉོ་བ་ལེན་ཡ་ར། ཡ་ད་ང་ཚོ་བཀྲག་ཤོག་ཉོ་བ་འགྲོ། འགྲོ། ཨོ་ཀེ་བཀྲག་ཤོག་ཉོ་བ་འགྲོ་ཡ་ཡིན་ད་སི་ཊི་ཀར་སྟོན་ཚར་ཡ་ར། དེ་རིང་ངོ་ད་གཅིག་བྱས་ན་དེ་པེ་ཀིང་བྱས་གཅིག་བྱས་ན་སང་ཉིན་བྱས་ཡ་ར། ཨ་སྟོན་གི་སྟོན་གི་བྱེད་དགོས། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ང་ཚོ་ཡི་ད་ལྟ་ནང་ལ་འབྱོར་ཚར་སོང་ར། ཨ་ནི་དེ་རིང་ང་ཚོ་གཉིས་པ་ལམ་པོ་ལ་འགྲོ་ནི་སི་ཊི་ཀར་དང་བཀྲག་ཤོག་གང་ཚ་ཉོ་ཚར་ཡ་ར། ཨ་ནི་གཅིག་བྱས་ན་དེ་རིང་ངོ་ད་ང་ཚོ་གཉིས་ཁ་ཟས་པེ་ཀིང་བྱེད་དགོས་བསམ་སོང་ར། ཨ་ནི་གལ་སྲིད་ཁ་ཟས་དགོས་མཁན་འདྲ་ཡོད་ན་ང་ཚོ་གཉིས་ལ་འབྲེལ་བ་བྱེད་རོགས་གྱིས། ཨ་ནི་ཨོ་ཌར་མངགས་ཅང་བྱེད་ར། ཨ་ནི་ད་སྦག་སྦག་ཉོ་མཁན་ཁོ་རང་དེ་རིང་སླེབས་ཐུབ་མ་སོང་ར། ཨ་ནི་ཁོ་རང་དེ་རིང་ངོ་ད་ལྡེ་ར་ལྡུན་ལ་ཐོན་འགྲོ་ཡ་རེད་འདུག་ར། ཁོ་རང་དམག་མི་རེད་འདུག་ར། ཨ་ནི་ཁོ་རང་གི་རོགས་པ་དེ་སང་ཉིན་སླེབས་ཡིན་ལབ་སོང་ར། ཨ་ནི་ཁོ་རང་ལ་སྦག་སྦག་དེ་བསྐུར་བཞག་རོགས་ཞེས་ལབ་སོང་ར། ཨ་ནི་ཁོ་རང་གིས་ལབ་སོང་ར། ཨ་ནི་སུ་ང་ཅིག་ལ་མ་བཙོང་རོགས་བྱེད། ཁོ་རང་རང་ཉོ་ཡ་ལབ་སོང་ར། ཨ་ནི་ངས་ཡ་ཡ་ལབ་ཡིན་པ། ཨ་ནི་སང་ཉིན་ཁོ་རང་སླེབས་ཡོད་མེད་ཧ་མ་སོང་ར། སླེབས་སོང་ན་ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་དགོས་ར། ཨ་ནི་གཞན་པ་ག་རེ་ལབ་འདོད་བྱུང་ལབ་ན་ཨ་ནི་ད་ང་ཚོ་ད་ལྟ་གཞས་སྦྱང་ག་འགྲོ་དགོས་རེད་ཡ། ཨ་ནི་ག་རེ་བྱས་ནས་གཞས་སྦྱང་གི་ཡོད་ལབ་ན་ང་ཚོ་དེ་ཏ་རིག་8་ལ་ང་ཚོ་སྡེ་དགེ་ནང་ཆེན་བཀྲ་ཤིས་ལྗོངས་ལི་ལི་BTS་ཚང་མ་ཡ་གཞིས་ཆགས་ཚང་མ་འཛོམས་ནས་ཀོན་སར་ཊི་ཆེན་པོ་བརྗོད་ས་ར། འདི་ལ་ང་ཚོ་གཞས་འཁྲབ་དགོས་རེད། ཨ་ནི་འདི་བྱས་ནས་གཞས་སྦྱང་ག་འགྲོ་དགོས་རེད་ད་ལྟ་ཡ། ཡ་ཡ་ཨ་ནི་སང་ཉིན་ཁོ་རང་གི་རོགས་པ་སླེབས་ར་ཨ་ནི་ལྟ་འོ་ར་ཉོ་གི་འདུག་ཉོ་གི་མི་འདུག་ར། ཡ་ཡ་ཨ་ནི་སྟོན་གི་སྟོན་གི་བྱེད་དགོས་སང་ཉིན་ཡ། ཨོ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བི་ཌིའོ་ནང་ལ་ང་རང་ག་རེ་ཞུ་འདོད་བྱུང་སོང་ལབ་ན་ད་ལྟ་ངེད་ལ་ངའི་བི་ཌིའོ་ནང་ལ་ཡོད་ར། ཨ་ནི་སང་ཉིན་ཁོ་རང་རོགས་པ་དེ་ཉོ་བ་སླེབས་ཀྱི་རེད་ལབ་ནས་ང་གི་བི་ཌིའོ་ནང་ལ་ཡོད་ར། ཨ་ནི་ཁོ་རང་གི་ཉོ་བ་སླེབས་ཡིན་ལབ་སོང་ར། ཡིན་ན་ཡང་ད་དེ་རིང་ཡང་ཉི་མ་གཉིས་པ་ཆགས་ཡོད་རེད་ཡ། ཨ་ནི་ཁོ་རང་གིས་ང་ལ་མགོ་སྐོར་གཡོག་བསྡད་འདུག་ར། དེ་རིང་སླེབས་ཡིན་སང་ཉིན་སླེབས་ཡིན་ལབ་ནས་ཡ། ང་འདི་ངེད་ལ་ང་མགོ་ཚོས་མ་སོང་། ག་ཅི་ལབ་ན་ང་བོད་པ་ཅིག་རེད་བསམ་ནས་ཁོ་རང་ལ་ཡིད་ཆེས་བྱས་ནས་ངས་ང་རང་གི་དུས་ཚོད་བཏོན་ཡོད་ར། ཨ་ནི་ཁོ་རང་གིས་ང་ལ་འདི་ག་མགོ་སྐོར་གཡོག་བསྡད་འདུག་ཡ། ང་ཉོ་གི་ཡིན་སུ་ང་ཅིག་ལ་མ་བཙོང་རོགས་བྱེད་ལབ་ནས་ཡ། ཨ་ནི་ཉོ་གི་ནི་མི་འདུག་ར། ཉོ་བ་སླེབས་ནི་མི་འདུག་ར། ཨ་ནི་རྫུན་མ་རྫུན་མ་ལབ་བསྡད་ཀྱག་བ་ཧ་ན་རྫུན་མ་འགྲོ་ཡ། ཨ་ནི་ཁོ་རང་ག་པར་བསྡད་མཁན་རེད་ལབ་ན་རྡ་རམ་ས་ལ་ལ་བསྡད་ཡིན་ལབ་སོང་། རྡ་རམ་ས་ལ་ལ་བསྡད་མཁན་ཡིན་ལབ་སོང་ར། ཨ་ནི་ཁོ་རང་དམག་མི་ཡིན་ལབ་སོང་ར། ཨ་ནི་འདི་ངེད་ལ་ང་ལ་ག་ལབ་སོང་ལབ་ན་ཅོ་ཅོ། ང་ཉིན་གུང་སླེབས་དགོས་ལབ་སོང་ར། ཉིན་གུང་ང་དང་ང་ཅོ་ཅོ་ཚེ་རིང་ཡོད་ང་ཚོ་གཉིས་སྒུག་བསྡད་ཡིན་ར། ཆུ་ཚོད་3་པ་ཙམ་ལ་སླེབས་ཐུབ་པ་བྱེད་དགོས་ལབ་སོང་ར། ཆུ་ཚོད་3་པ་སླེབས་མི་འདུག་ར། ཨ་ནི་ག་ལབ་སོང་ལབ་ན། དགོང་དག་ཁོ་དམག་མི་ནང་ལ་ཕར་འགྲོ་དགོས་ཡོད་ལབ་སོང་ར། འདི་བྱས་ནས་ཁོ་རང་རོགས་པ་སང་ཉིན་བཏང་དགོས་ལབ་སོང་ར། ཨ་ནི་སང་ཉིན་སྒུག་ཡིན་ད་སང་ཉིན་སླེབས་ཡ་མི་འདུག་ཨ་ནི་འདི་དགོང་དག་འདི་ལ་ངས་ལབ་ཡིན་ར། ད་ཁྱོད་རང་མ་ཉོ་ན་ང་མི་གཞན་པ་ལ་བཙོང་ཡ་ཡིན་ལབ་ཡིན་ར། ཁོ་རང་གིས་ཀུ་ཅི་ཀུ་ཅི་ང་ཉོ་ཡ་ཡིན། སུ་གང་ཅི་ལ་མ་བཙོང་རོགས་བྱེད། ཨེ་ཌི་ཝན་སི་བཏང་དགོས་ལབ་སོང་ར། ཨེ་ཌི་ཝན་སི་བཏང་གི་རེད་བསམ་ནས་སྒུག་བསྡད་ན་བཏང་མ་སོང་ར། ཨ་ནི་འདི་ནེག་སི་ཉིན་མོ་འདི་ལ་ད་ངས་ཀོལ་བཏང་ཡིན་ར། ཨ་ནི་ཀོལ་བཅར་དགོས་ར་མི་འདུག་ཨ་ནི་ཁོ་རང་གིས་ང་ལ་འདི་ག་བརྙས་བཙལ་བསྡད་འདུག་ར། འདི་ང་རང་ཧ་གོ་ཚར་སོང་ར། ཨ་ནི་ཁོ་རང་ལ་ག་ལབ་ཡ་ལབ་ན་ཁྱོད་རང་བོད་པ་ཞིག་རེད་འདུག་ར། ཨ་ནི་ང་ཚོ་གོང་ས་མཆོག་གི་བཀའ་སློབ་ཞུ་གི་ཡོད་རེད་ཡ། ཨ་ནི་མི་ལ་ཕན་མ་ཐོགས་ན་མི་ལ་གནོད་མ་སྐྱེལ་ལབ་ཡིན་ད། ཨ་ནི་ངས་ཁྱོད་ལ་ཁ་ར་ཁུ་ཅིག་དགྲ་བསགས་ཡོད་མ་རེད་ཡ། ཨ་ནི་ཁྱོད་ང་ལ་འདི་ག་ཅག་ཅག་ག་ཅི་ནས་བྱེད་ཡོད་ལབ་ནས་ང་འདི་དྲི་བ་འདི་ཁྱོད་ལ་བཀོད་ཡ་ར། གལ་སྲིད་ངས་ཅིག་བརྙན་ཐུང་བལྟ་གི་ཡོད་ན་ཁྱོད་རང་ཡ། ཨ་ནི་ཁྱོད་རང་དཔེ་འདི་རེད་ཁ་ལོ་བྱབ་ཆུང་རེད་ར་བྱབ་ཆུང་། དོན་དག་ཅི་ཡང་མེད་པ་ལ་ཡང་མི་ལ་བརྙས་བཙལ་མི་ལ། མི་ཅིག་དུས་ཚོད་འཕྲོ་བརླག་བཏང་། ཉི་མ་གཉིས་གང་ཚ་ཁོ་ཡིས་ངའི་དུས་ཚོད་འཕྲོ་བརླག་བཏང་ཟེར་ར། ང་རང་འདི་ལ་ཁ་ཟས་བཟོ་ཡ་བྲེལ་ལ་ཡོད། རྐང་བཙུགས་ནས་ཡར་སྒུག་བསྡད་ཡོད་ར་ཁོ་ཆུ་ཚོད་1-2་ཡ། ཨ་ནི་ཨིན་ཤོ་རན་སི་དང་དེ་ཚོ་གང་ཚ་བཟོ་ཡིན་ར་ངས། བཙོང་ཆུག་ཆུག་བྱས་ནས་ཡ་སྦག་སྦག་སླེབས་མི་འདུག་ར་ཁོ་རང་ཡ། ཨེ་འདྲ་བྱས་ཡོད་མ་རེད་ཁྱོད་རང་། བོད་པ་ཞིག་ར་ཁྱོད། སང་ཉིན་ནས་ཁྱོད་རང་ཡ། ཁྱོད་རང་གི་མིང་། སོ་སོ་ཡ་བོད་པ་ཡིན་མ་བསམ་ལོ། བོད་པ་ལབ་ཡ་ལ་ཁྱོད་རང་གདོང་པ་ཤེལ་སྒོ་ནང་ལ་ལྟ་ན་ཁྱོད་རང་བོད་པ་ཡིན་བསམ་ན་ངོ་ཚ་དགོས་རེད་ཡ། བོད་པ་ལབ་ཡ་དེ་འདྲ་བྱེད་ཀྱི་མ་རེད་ང་ཚོ་བོད་པ། མི་ལ་ཕན་མ་ཐོགས་ན་མི་ལ་གནོད་སྐྱེལ་གྱི་མ་རེད། དོན་དག་མེད་ས་ལ་མི་ལ་ཁ་ཅིག་གནོད་སྐྱེལ་ཡོད་འོ་འདི། ལབ་ཡ་ར་ཁྱོད་རང་ངའི་བརྙན་ཐུང་ལྟ་ཡོད་ན་ཁྱོད་རང་། ང་དང་ཡ་དྲང་པོ་བཤད་ཡ་ཨེ་འདྲ་འགྲོ་ཞེ་དྲག་ཁ་ལོ་ད། བཟོད་པ་སྒོམ་ཞིག་ཡོད་ར། ཕ་ལ་ཁ་བོ་ཞིག་ལབ་མི་འདུག་མི་གཞན་པ་ཅིག་ལ་ཁྱོད་འདི་འདྲ་བྱས་ན་ཡང་། མི་གཞན་པ་དེ་ཉི་མ་གཅིག་ཐུག་ན་ཁྱོད། ཞེ་ན་གཙོ་བོ་ཉོབ་ཆ་རག་ཡོད་ད་ར། འདི་བྱས་ནས་ནི་ཁྱོད་རང་གཟབ་གཟབ་བྱས་མ་འོངས་པ་ལ་ཡ། ང་ཚོ་ད། ཁ་ལོ་ད། ཨེ་འདྲ་འགྲོ་ལ། བཟོད་པ་སྒོམ་ཞིག་ཡོད་ཡ། བོད་པ་གཅིག་པ་རེད་བསམ་ནས་ཡ་བཟོད་པ་སྒོམ་ཞིག་ཡོད། ཨ་ནི་ཁྱོད་རང་གི་བྱེད་སྟངས་དེ་དཔེ་སྡུག་ཅག་རེད་ཡ། མི་ལ་དོན་དག་གཅིག་སྐར་མ་གཅིག་ཁྱོད་རང་ལ་ཕའི་ད་ཡོད་མ་རེད་ད་ཡ། མི་གཅིག་དུས་ཚོད་འཕྲོ་བརླག་བཏང་མི་གཅིག་ཁ་ལོ་རེད་ད། ང་ལ་ཌིལ་མང་པོ་དཔེ་སླེབས་སོང་ད་སྦག་སྦག་ང་ལ་བཙོང་རོགས་གྱིས་བཙོང་རོགས་གྱིས་ལབ་ནས་ཚང་མ་ངས་བཀག་བཞག་ཡ། ཁ་ཅིག་ནས་བཀག་ཡ་ལབ་ན་ཁྱོད་རང་ལ་ངས་བཙོང་གི་ལབ་ནས་པོ་རོ་མི་སི་བྱས་ར་འོ་འདི་བྱེད་དུ་ཡ། ཁྱོད་རང་བོད་པ་ཞིག་རེད་འདི་ག་ལ་ང་ཡིད་ཆེས་བྱས་ནས་ཁྱོད་རང་ལ་ངས་སྒུག་བསྡད་ཡིན་ར། ཡིད་ཆེས་བྱོས་ར་འོ་འདི། བརླག་སོང་ར་ད། སྔོན་མ་འགྲོ་ན་ང་ཁ་ལོ་ད། བོད་པ་ལབ་ཚར་དུས་ག་དུས་ད་བརྒྱ་ཆ་100་ཡིད་ཆེས་བྱེད་ཡོད་ར། ཁྱོད་ཀྱིས་ང་ལ་ཤོག་སྤྲད་སོང་ཡ། ནམ་ཡང་འདི་བྱས་མ་རེད་ད་ཡ། ཁྱོད་རང་དཔེ་སྡུག་ཅག་རེད་ཁྱོད་རང་། ཡག་པོ་མ་རེད་འདི་ཡ། སྤྱོད་པ་དཔེ་སྡུག་ཅག་རེད་ཁྱོད་རང་ཡ། མི་ཡི་ཅིག་ཨི་མོ་ཤི་ནལ་དང་འདི་ཚོ་གང་ལ། ཧར་ཊི་བྱེད་བཅུག་ར། མི་ཅིག་དུས་ཚོད་འཕྲོ་བརླག་བཏང་། དཔེ་མ་སྲིད་སྡུག་ཅག་རེད་ཁྱོད་རང་ཡ། བྱེད་སྟངས་འདི་ཡ། འདི་འདྲ་འདྲ་བོ་རེད་ར་ཨ་ནི། ང་རང་ལ་འབྲེལ་བ་བྱེད་མཁན་དཔེ་མང་པོ་བྱུང་སོང་སྦག་སྦག་ཡ། ངས་བཀག་བཞག་ཡིན་ར། ཨ་ནི་ཁོ་རང་ལ་དམིགས་བསལ་གྱི་མེ་སེ་ཇི་ག་རེ་ཡོད་ལབ་ན། དུས་དང་རྣམ་པ་ཀུན་ཏུ་མི་ལ་མགོ་བཏོག་མ་ཡོད་ར། ཨ་ནི། ང་ཚོ་བོད་པ་ཞིག་ར་བོད་པ་ཅིག་ཡིན་པའི་ཆ་ནས། མི་ལ་མགོ་བཏོག་མ་རོགས་བྱེད་ལབ་ཡིན། མི་ལ་མགོ་བཏོག་མ་ཡོད་རོགས་བྱེད་ལབ་ཡིན་ར། མི་ཅིག་དུས་ཚོད་འཕྲོ་བརླག་མ་བཏང་རོགས་བྱེད་ལབ་ཡིན་ར། སོ་སོ་དུས་ཚོད་ཊའིམ་པཱས་ཆགས་ཀྱི་མི་འདུག་ན། སོ་སོ་ལས་ཀ་བྱེད་དཀའ་ལས་རྒྱབ། ཁ་ཅིག་ནི་མི་ཅིག་དུས་ཚོད་འཕྲོ་བརླག་བཏང་གི་ཡོད་ཡ། དང་པོ་སྦག་སྦག་ཉོ་བ་སླེབས་ཡིན་ལབ་ཟེར་ར། ཉི་མ་གཅིག་སྒུག་ཡིན་ད། ཡང་ཅག་ག་དམག་མི་ལ་ཕར་ཐོན་ཚར་ཡིན་ང་རོགས་པ་སླེབས་ཀྱི་ལབ་ཟེར་ར། འོ་འདི་སྒུག་ཡིན། ཡང་ལས་དགོང་དག་སླེབས་འོ་ལས་བྱ། བ་ཧ་ན་འདྲ་མི་འདྲ་འགྲོ་ཡ། ཨ་ནི་ཨེ་ཌི་ཝན་སི་བཏང་དགོས་ལབ་ཟེར་ར། སྒུག་ཡིན་ར། འདི་ནེག་སི་ག་ལ་ཡིན་འདུག་ལབ་ན་བིར་ཐག་རིང་དྲགས་འགྲོ་དོ་ཡ། འཇོག་མི་འདུག་ད་ལོ་གུ་ཅི། ཨེ་འདྲའི་དུས་དང་རྣམ་པ་ཀུན་ཏུ་མ་བརྗེད་རོགས་བྱེད་ལབ་ཡ་ར། ང་དྲང་པོ་བཤད་བོད་པ་ལབ་ཡ་འདི་ལ་ཡིད་ཆེས་ཆེན་པོ་ཡོད་ད་ང་ཡ། ཁྱོད་མི་འདི་འདྲ་འགྲོ་བོད་པ་སྤྱི་ཚོགས་ནང་ལ་མི་སྡུག་ཅག་འདི་འདྲ་འགྲོ་གི་བོད་པ་མིང་གང་ཚང་ཞབས་འདྲེན་ཞུ་འོར་ད་ཁྱོད་ཚོ་འགྲོ་ཡ། ག་བ་ལ་འགྲོ་ན་ཡ་བོད་པ་མིང་བོད་པ་ལབ་ཡ་འདི་ལ་མི་ཚང་མ་ཡིད་ཆེས་བྱེད་འོར་བོད་པ། མི་ཡག་དྲག་ནས་ཡ་ཚང་མ་གི་ཡིད་ཆེས་བྱེད་འོར། མི་ཁྱོད་ཚོ་འགྲོ་སྡུག་ཅག་རེ་རེ་གི་ཡ་བོད་པ་མིང་གང་ཚང་མ་ཆུ་ལ་གཡུག་འོར་ཡ། དཔེ་སྡུག་ཅག་རེད་ཁྱོད་ཚོ་ཡ། མི་ཅིག་དུས་ཚོད་འཕྲོ་བརླག་བཏང་མི་ཅིག་ཡིད་ཆེས་འཕྲོ་བརླག་བཏང་། ད་མི་ང་ད་བོད་པ་ར་ང་ག་ལ་ཨེ་འདྲ་བྱས་ན་ད་ཁྱད་མི་ད། ཕྱི་རྒྱལ་མི་འགྲོ་དང་། ཨེ་འདྲ་འགྲོ་ཨེ་འདྲ་བྱས་ན་ད་བོད་པ་མི་ལ་ཡ་འདི་ད་མི་འདུག་ལབ་ཡ་ཆ། ཡིད་སྐོར་བྱས་མི་འདུག་རྫུན་མ་རེད་ཟེར་ལབ་ཡ་ར། བསམ་བློ་མང་པོ་བཏང་དགོས་རེད་ད་ཡ། སོ་སོ་ཅི། བོད་པ་ལབ་ཡ་འདི་ག་འདྲས་ཡོད་མེད་འདི་སོ་སོ་གི་ཧ་གོ་དགོས་རེད་ཡ། ཁྱོད་རང་སང་ཉིན་ནས་ཁྱོད་རང་གི་མིང་བརྗེ་པོ་རྒྱབ་ལོ། བོད་པ་ལབ་ན་ཁྱོད་རང་ཞབས་འདྲེན་རེད་ལོ། བོད་པ་སང་ཉིན་ནས་མ་ལབ། འོ་འདི་ལབ་ཡ་ར་ཁོ་རང་ལ་ཡ་ནི་ཁོ་རང་ལ། ཉི་མ་དེ་རིང་ནས་བྱས་ནས་ང་ལ་ཕོན་བཏང་མ་ཡོང་ལ་ཕོན་མང་ཅིག་བཏང་གི་འདུག་ར། ཨ་ནི་ངས་ཅིག་ཕོན་དངོས་གནས་བྱས་ན་ཕོན་ཁོ་ཅིག་ཕོན་བཞག་དགོས་བསམ་ཟེར་ར། ཡང་བཞག་བཞག་སྙིང་རྗེ་ཟེར་ཡ་གཞན་པ་ངས་ཁྱོད་ཀྱི་ཕོན་ནམ་བར་འདི་ལ་བཞག་ར། ཨ་ནི། ཚར་ད་ཁྱོད་རི་པོར་ཊི་བྱས་ན་ཡ། ཁྱོད་ཀྱི་ལོ་ཀེ་ཤན་ངས་ཊེ་རེག་བྱེད་ཐུབ་མ་བསམ་ཟེར་ང་བྱེད་ཐུབ་ཡོད་ད་ཡིན་ན་ཡང་བྱེད་མེད་ར། བོད་པ་གཅིག་པ་ཡིན་ཚོད་འདུག་གཞན་པ་ངས་ཁྱོད་ཀྱི་ལོ་ཀེ་ཤན་ཕོན་ཊེ་རེག་བྱེད། པུ་ལིས་སྐད་བཏང་། ང་ལ་ཁ་ཅིག་ནས་མགོ་བཏོན་ཡིན། ཉི་མ་གཉིས་དུས་ཚོད་ཁ་ཅིག་འཕྲོ་བརླག་བཏང་ཡ་ལ་ནི་ཁྱོད་ཉན་གྱི་རེད་ད་ར། བོད་པ་རེད་བསམ་ནས་ཁྱོད་བཞག་ཡིན་ད་ཡ་དྲང་པོ་བཤད་ཡིན་ར། རྗེས་མ་ནས་ཨེ་འདྲ་མ་བྱེད་རོགས་བྱེད་ལ་ཡིན་ར། ཁ་ཅིག་ནས་ང་ལ་དོན་དག་རྩ་བ་ཉིད་ནས་ཡོད་མ་ད་ང་ཁྱོད་ངོ་ཤེས་ཀྱི་མེད་ཡ། ངས་ཅིག་དུས་ཚོད་ཁ་ཅིག་འཕྲོ་བརླག་བཏང་གི་ཡོད། At least མི་ལ་ཕན་མ་ཐོགས་ན་མི་ལ་གནོད་མ་སྐྱེལ་རོགས་བྱེད་ལབ་ཡོད་ར། དེ་འདྲ་མི་ས་དུས་ཚོད་དྲག་རང་འདུག་ར། དཔེ་མ་སྲིད་སྡུག་ཅག་རེད་ཡ་དེ་འདྲ་ཡ། བོད་པ་སྤྱི་ཚོགས་ནང་ལ་འདི་འདྲའི་འགྲོ་མི་གཅིག་ཡོད་ན་མང་དྲགས་རེད་ཡ། དེ་ཚོ་མེད་པ་བཟོ་དགོས་རེད་དངོས་གནས་ལ་ཡིན། དཔེ་སྡུག་ཅག་རེད། སོ་སོ་ལས་ཀ་མ་བྱས་ཅིག་མི་ཅིག་དུས་ཚོད་འཕྲོ་བརླག་བཏང་། སོ་སོ་དཀའ་ལས་མ་རྒྱག་ཅིག་མི་གཞན་པ་ཅིག་བི་ཌིའོ་ལྟ་འདི་ག་ལ་ནི་ཕྲག་དོག་ཟ་ནི་འདི་ཅིག་དུས་ཚོད་འཕྲོ་བརླག་བཏང་། ཨ་ནི་མཉམ་དུ་སོ་སོ་པའི་ལས་ཀ་མ་བྱས་ཉལ། མི་ཅིག་བི་ཌིའོ་ལྟ་མི་ལ་གྱོང་འགྲོ་བཏང་རྫུན་མ་བཤད། དཔེ་མ་སྲིད་སྡུག་ཅག་རེད་ཡ། ཨ་ནི་ཁོ་རང་རང་ལ་ལབ་ཡིན་ར་དེ་རིང་འདི་ཡ། ཁོ་རང་ང་ངོ་ཤེས་མེད་ར་ང་། ཁྱོད་རང་ལ་ལབ་ཡིན། རྗེས་མ་འདི་འདྲ་མ་བྱེད་ལབ་ཡིན་ར། ཁྱོད་རང་དང་ང་དྲང་པོ་བཤད་ཡིན་ར། ང་མ་བདའ་བྱས་ཡིན་ད་ཡ་དྲང་པོ་བཤད་མ་བདའ། ཡིན་ན་ཡང་ཁྱོད་རང་ཡ། བོད་པ་ལ་ཡ་ཁྱོད་རང་ངོ་ཚ་བོ་རེད་ཡ་དྲང་པོ་བཤད། ཡ་ཡ་ཨ་ནི། ཁོ་རང་རང་ལ་ཡི་ར་དེ་རིང་མེ་སེ་ཇི་དེ་ཡ། ཨ་ནི། ངའི་བརྙན་ཐུང་དང་གཞན་པ་ཡོད་ན་ནི་ཚང་མ་ལ་དགོངས་དག་ལབ་ཡ་ར། ཁོ་རང་གི་ངས་ཉི་མ་གཉིས་དེ་བ་དུས་ཚོད་འཕྲོ་བརླག་བཏང་ཟེར་ར་འདི་ག་ལ་ནི་རྫུན་མ་བཤད་ནས་ང་ལ་ཡ། ཉོ་གི་ཡིན་ཉོ་གི་ཡིན་ལ་ནི་ཉོ་གི་ནི་མི་འདུག་ར་ང་ཅི། སྦག་སྦག་ཉོ་མཁན་མི་མང་པོ་གིས་ཉོ་དགོས་ལ་ཟེར་ར་དེ་ཚོ་ཚང་མ་ལ་མི་ལ་བཙོང་ཚར་ཡིན་ལ་ཡི་ར་འདི་དུས་ཚོད་བཀག་ཡ་ཁོ་དེ་འདྲ་ལ་ང་མི་གཞན་པ་གིས་ཉོ་མཁན་དེ་བི་མེད་པ་བཟོ་རེད་ཡ། དཔེ་སྡུག་ཅག་རེད་ཡ་ཁོ་རང་ཡ། ཡ་ཡ་ཨ་ནི་དེ་རིང་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཡ་ཡིན། ཨ་ནི་next vlog ལ་མཇལ་ཡོང་། ཚང་མ་ཚེ་རིང་ལོ་བརྒྱ། Bye.